རིན་པོ་ཆེ་ཁ་སང་སྒོར་གཞས་ཞུ་ཞིག་སྐྱོན་ཞུ་ད། ཨ་ལེ་ཨ་ལེ། ད་དེང་སང་གི་བླ་མ་རེད་བ། ལའོ་ལའོ། དེང་སང་གི་བླ་མ་རེད། ཨོ་དེ་ཚོ་དྲང་། དྲི་བ་བཀོད་ན་ཡག་པོ་འདུག་ག་རེ་ཟེར་ན་བོད་པ་སྤྱི་ཚོགས་ནང་ལ་ཡ་བླ་མ་འཁྲབ་གི་མ་རེད་ཟེར་ཡ་འདྲ་པོ་ཅིག་ཡོད་རེད་བ། བླ་མ་ཟེར་མཁན་འདི་ག་རེ་ཁྲི་སྒང་ལ་ཌ་རུ་དཀྲུག་བསྡད་དགོས་རེད་ཟེར་དེ་འདྲ་པོ་ཀླད་པ་ནང་ལ་འདི་འདུག་བ། ལའོ། ཨོ་དེ་ཚོ་སྐོར་ལ་བྲིས་ན་དེ་སྤྱི་ཚོགས་ལ་ཕན་ས་རེད་དྲན་གི། ལའོ་ལའོ། ད་ཅིག་ཉམས་ལེན་གྱི་སྐོར་ལ་ད་དེ་འདྲའི་གི་སྐོར་ལ་ད་ཧུས། ཉམས་ལེན་གྱི་སྐོར་ལ་དང་དེ་ནས་དེ་ཚོ་དྲང་ད་ང་ལས་ལྷག་པ་བཤད་མཁན་རེད། མཁན་རིན་པོ་ཆེ་རྣམ་པ་ག་ཚོད་ག་ཚོད་ཡོད་རེད་ད། ཡོན་ཏན་ཡོད། འོ་དེ་ཡིན་དུས། ཁྱོད་ང་ལ་རོབ་ཙམ་ཅིག་དང་པོ་དྲི་བ་ག་རེ་ག་རེ་བཀོད་ཡ་ཡིན་ཅིག་ང་ལ་ཅིག་ལབ་ད། ནའོ། དེ་འདྲ། ད་རང་ད་གཙོ་བོ་དེ་འདྲ། རིན་པོ་ཆེ་ཁ་སང་སྒོར་གཞས་སྐྱོན་ཞུ་ད། ད་དེ་འདྲའི་གི་དེ་ནི་འཕྲོས་བྱས་བྱས། སེམས་ཁམས་ཀྱི་འཕྲོད་བསྟེན་ལུས་ཀྱི་འཕྲོད་བསྟེན་ཡོད་རེད་བ། ནམ་རྒྱུན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་ཚོས་ཀྱི་མགོ་ཚོས་པའི་ཐོག་ནས་རེད་ཡང་ཁ་ཤས་ཀྱིས་མགོ་མ་ཚོས་པའི་ཐོག་ནས་ཅིག་གྲྭ་པ་རེད། བླ་མ་སྤྲུལ་སྐུ་ཚོ་ལ་གཟིགས་སྟངས་ཡོད་རེད་བ། རེད། བྱེད་ཆོག་མ་ཆོག་ཅིག་སྤྱི་ཚོགས་ཀྱི་གཟིགས་སྟངས་ཡོད་རེད་བ། དེ་འདྲའི་སྐོར་བྱས། ཨོ་དེ་དཔེ་ཡག་པོ་འདུག་ལའོ་ལའོ། དེ་འདྲ་བྱས་བྱས། དེ་གཅིག་བྱས་དེ་ནས། ཨ་ནི། དེ་ནང་བཞིན་དེ་འདྲ་རིན་པོ་ཆེ་ད་ཉེ་ཆར་ཨ་རི་ལ་བདུན་ཕྲག་གཅིག་ཁྲོམ་མ་མོར་བ། རེད། དེ་འདྲས་ཀྱི་དེ་འདྲ་རི་ཁྲོད་རེད། དེ་འདྲའི་སྒང་ལ་ང་ཚོ་ང་ནང་བཞིན་གཞོན་སྐྱེས་དེ་འདྲའི་སྒང་ལ་མ་ཤེས་མཁན་མང་པོ་ཡོད་རེད་བ། རེད། དེ་འདྲས་ཀྱི་ཐོག་ནས་ཡང་དེ་ཚོ་ངོ་སྤྲོད་ཅིག་གནང་ཐུབ་ན་དེ་དམིགས་བསལ་གྱི། དེ་རིན་པོ་ཆེ་གཞན་དང་མ་འདྲ་བ་ཡང་དེ་ཚོ་རིན་པོ་ཆེ་གཙུག་ཏུ་གང་དེ་འདྲའི་སྒང་དོ་སྣང་གནང་གི་ཡོད་རེད་བ། རེད། དེ་འདྲས་ཀྱི་ཕན་ཡོན་དང་ཡང་ཉིན་རེའི་བྱ་གཞག་ནང་ལོགས་ལ་ང་ཚོའི་ངོས་ནས་ཡང་དེ་འདྲས་ཀྱི་ཐོག་ནས་ལག་ལེན་བསྟར་ཐུབ་པ་ཡོད་པ་ཡིན་ན། ཁྲོམ་འོ་དེ་གཉིས་བྱས་ད་དེ་རེད་དོ་ད་གཉིས། ལའོ། དེ་ནས་གཞན་དག་རིན་པོ་ཆེ་གདུང་སྲས་ཅིག་ཆགས་བསྡད་ཡོད་རེད་བ། རེད་རེད། ཁ་སང་དེ་འདྲ་ང་ཚོ་རིན་པོ་ཆེ་གི་གཅེན་པོ། རྫོང་སར་མཁྱེན་བརྩེ། ལའོ། རིན་པོ་ཆེ་མཉམ་དུ་ཕི་ལིམ་ཌའི་རེག་ཊར། ལའོ། ཁ་སང་ང་ཚོ་གླེང་མོལ་ཞུ་ཡའི་གོ་སྐབས་བྱུང་སོང་། དེ་དུས་རིན་པོ་ཆེ་གསུང་གི་འདུག་ད་དེང་སང་སྤྲུལ་སྐུ་ཚོ་དཔེ་སྤྱང་པོ་ཆགས་བསྡད་ཡོད་རེད་གསུང་ཡ་ཅིག་ཡོད་ར། ཨ་ནི་སྤྲུལ་སྐུ་ཚོ་ངོས་འཛིན་གནང་བའི་སྐབས་སུ་སོ་སོའི་ཁྱིམ་དང་སྤུན་ཀྱག་ནང་ལོགས་ལ་ཕར་ཚུར་འདུག་ཅེས་རིན་པོ་ཆེ་འཁྲུངས་སྐོར་རེད། དེང་སང་སྤྱང་པོ་ཆགས་བསྡད་ཡོད་རེད་གསུང་ཡ་ཅིག་ཡོད་ར། དེ་འདྲ་བོ་ཡོད་རེད་ད་གསུང་ཡ་ཅིག་ཡོད་ར། ད་འདི་སྤྱིར་བཏང་སྤྲུལ་སྐུ་སྤྱང་པོ་ཆགས་མ་ཆགས་གལ་མ་རེད། ད་ངོས་འཛིན་གནང་མཁན་ལ་རག་རེད་རེད་ཡིན་ད། འདི་གི་ཐོག་ནས་ད་རིན་པོ་ཆེ་ཡིན་པ་ཡིན་ན་གདུང་སྲས་ཆགས་ཀྱི་ཡོད་ར། གདུང་སྲས་དང་སྤྲུལ་སྐུ་གི་ཡང་འདི་རེད། དེང་སང་ང་རང་གིས་དོ་སྣང་བྱུང་ཡ་འདི་རིན་པོ་ཆེ་ཕལ་ཆེར་འདིར་འདུག་སྤུན་ཀྱག་འདྲ་བོ་དང་འདི་འདྲའི་ད་འདི་འདྲའི་གི་ཐོག་ནས་ཡང་འདི་གི་གལ་གནད་དང་རིན་པོ་ཆེ་ཡང་གནད་འགག་འདྲ་བོ་གཟིགས་ཀྱི་ཡོད་ན་འདི་འདྲའི་གི་ཐོག་ནས། དེ་ཡག་པོ་འདུག་དེ་ཡག་པོ་འདུག་ཨོ་དེ་ཡག་པོ་འདུག་དཔེ་ཡག་པོ་འདུག་ད་དེ་འདྲའི་རེད། ཁྱོད་ཡུ་ཊུབ་དེ་བླ་མ་དང་དེ་ད་ལྟ་མཁན་འདི་ཚོ་མང་ཆེ་གཞོན་ནུ་དང་སྤྱི་ཚོགས་ལ་ཕན་ཐོགས་ན་ཡག་པོ་འདུག་ལའོ་ལའོ། བླ་མ་འདི་ཚོ་དེ་ཡུ་ཊུབ་འདི་ཚོ་ང་ཚོ་བཤད་དེ་ཞེ་དྲག་ཕན་གྱི་མ་རེད། ཁོང་རྣམ་པ་སྐུ་ཡོན་ཡོད་དེ་དཔེ་ཆ་གཟིགས་མཁན་གྲངས་རེད་བ། ཁོང་ཚོ་དེ་ནས་མཁྱེན་འགྲོ་གི་རེད་བ། ལའོ། ད་ཡུ་ཊུབ་འདི་ད་སྤྱིར་བཏང་ཕོ་གསར་འདི་འདྲ་མི་སྐྱ་འདི་འདྲ་ད་མང་ཆེ་དེ་ལྟ་ན་ཡག་པོ་འདུག་ལའོ་ལའོ། དེ་ལ་ཕན་པ་གི་དྲི་བ་དེ་ཚོ་ཡག་པོ་འདུག་ད་ལྟ་དེ་ཚོ། ཉེ་ཆར་དེ་འདྲ་བལ་ཡུལ་ནང་ལོགས་ད་རྙོག་དྲ་ཆེན་པོ་བྱུང་ས་རེད། རྒྱ་རྩིས་ཀྱི་དེ་ཆེད་ལས། དེ་དུས་ཡང་འགའ་ཤས་ཀྱིས་སེམས་པ་གཏིང་ནས་གསུང་གི་ཡོད་ནའི་རེད། ཡང་དེ་འདྲའི་ད་གོ་ཚོད་ཡོད་མ་ཚོད་དེ་འདྲའི་གསུང་མཁན་མང་པོ་ཡོད་རེད་བ། དེ་འགའ་ཤས་ཀྱིས་ད་དེ་འདྲ་བལ་ཡུལ་གྱི་པོ་ལི་ཊི་ཤན་དེ་ཚོ་ལ་ཡང་ལངས་ཀྱི་ཡོད་རེད། མ་འོངས་པ་ང་རང་ཚོས་གཟབ་གཟབ་མ་བྱས་པ་ཡིན་ན་ང་རང་ཚོའི་བོད་བརྒྱུད་ནང་བསྟན་རེད། དེ་འདྲའི་ནང་ལོགས་ལ་ཡང་བླ་མ་སྤྲུལ་སྐུ་དེ་ཚོ་ལ་ཡང་དེ་འདྲའི་བྱུང་མ་སྲིད་པ་མ་རེད་ད་ཟེར་ཅེས་གསུང་མཁན་འདྲ་ཁ་ཤས་སྤྱི་ཚོགས་དྲ་རྒྱ་ནང་ཐོན་གྱི་འདུག་དེ་འདྲའི་གི་ཐོག་ནས་ཡང་རིན་པོ་ཆེ་མ་འོངས་ག་ལ་བ་མ་འོངས་པ་དེ་འདྲའི་ཐོག་ནས་ཡང་གནང་སྟངས་ཀྱི་ཐོག་ནས་གལ་སྲིད་གསུང་ཡ་ཡོད་པ་ཡིན། དེ་ད་ཁྱོད་དྲི་བ་བཀོད་ན་ང་དྲི་བ་འདི་ངས་ལབ་མ་ཤེས་པ་འདྲ་བོ་ཞིག་དེ་ནས་དེའི་སྐོར་ལ་ང་ཐོ་ནོ་ལེཇ་ཞེ་དྲག་མེད་ན་དེ་ངས་དེ་ག་རང་ལ་ལན་རྒྱག་གི་ཡིན། ད་དེ་ངས་ཧ་གོ་གི་མེད་ལབ་ཡ་ཡིན། ལའོ། ཡ། ལའོ་རིན་པོ་ཆེ། ཨོ་ཡ། ད་འགོ་ཚུགས་ཡ་ཡིན་པས། རེད། རིན་པོ་ཆེ་ཐོག་མར་གོ་སྐབས་གནང་ཐུགས་རྗེ་ཆེ་ར། ཨ་ཡ། ཁ་སང་འདི་ཡང་ཅིག་ཐོབ་རྒྱག་ཁ་སང་རི་ཕི་རེ་ཤི་ཆགས་ཉེན་འགྲོ་ཆེ། རིན་པོ་ཆེ་སྒོར་གཞས་སྐྱོན་ཞུ་བ་དེ་དེ་ངས་ན་བརྗེད་ར་ཅིག་ཐུགས་རྗེ་ཆེ། ནམ་རྒྱུན་ང་ཚོ་ཅིག་རིན་པོ་ཆེ་གསུང་དེ་ག་དུས་ཡིན་པ་ནས་ཁྲི་ལ་བཞུགས་པ་ཅིག་མ་གཞི་མཇལ་རྒྱུ་ཡོད་མ་ར། ཨ་ནི་རིན་པོ་ཆེ་མ་མི་མང་ནང་ལོགས་ལ་བཞུགས་བྱས་བྱས་ཅིག་ཡང་སྒོར་གཞས་སྐྱོན་བྱེད་དུས་ཅིག་སོ་སོ་ནས་རི་ཕི་རེ་ཤི་བྱ་ཡ་ཅིག་ཡོད་ར། རེད་རེད། ཐོག་ནས་སྤྱིར་བཏང་བྷུ་ཊན་ལ་དེ་འདྲ་འབྲུག་རྒྱལ་ཁབ་ལ་སྒོར་གཞས་དེ་འདྲ་སྐྱོན་གྱི་ཡོད་རེད། ཡོད་རེད་ཡོད་རེད། སྒོར་གཞས་རང་རེད་ཡང་། སྒོར་གཞས་རང་རེད། ཅིག་ཡིན་ན་ད་འཁྲབ་སྟངས་ཏོག་ཙམ་འདྲ་གི་མ་རེད། འབྲུག་པ་གི་འཁྲབ་སྟངས། ད་ཁྱོད་བུ་ཆུང་གི་ད་བུ་ཆུང་ཟེར་བཞག་ག་ཆེ་རེད་མ་དེ་འཇུ་ད་ཆེན་པོ་ཆགས་འདུག་ཁྱོད། ད་ཁྱོད་ཀྱི་རི་ཕི་རེ་ཤི་འདྲ་པོ་ཅིག་བཤད་སོང་། ལའོ། ད་དེ་ང་དཔེ་དགའ་སོང་། ད་ང་རྐང་བཙུགས་ནས་རི་ཕི་རེ་ཤི་ཆགས་ཡག་གི་ཆེད་དུ་ང་འདི་བྱེད་ཀྱི་ཡོད། འདི་སྒོར་གཞས་ད་ང་ལོ་ཆེན་པོ་རེད། ལའོ། ད་དེ་འདྲའི་ཞེ་པོ་ཅིག་འཁྲབ་ཡ་ལ་དགའ་དྲགས་ནས་ དེ་འཁྲབ་གི་མེད། ད་དངོས་གནས་བླ་མ་ཟེར་མཁན་དེ་ཡང་མིན་ན་ཆོས་བཤད་ནས་མི་གི་སེམས་པ་ནང་ལ་རི་ཕི་རེཤ་བཟོ་དགོས་ཀྱི་ཡོད་རེད། དེ་ཅིག་ག་རེ་ཅིག་ག་རེ་དཔེ་ཆ་ནང་ལ་གསུང་བ་འདྲ་པོ་ཡང་མིན་ན་མིག་ཆུ་བཏང་ནས་རོ། དཔེ་ཆ་དེ་འདྲ་ཉན་ཡོང་དུས་དེ་ནས་ཁ་ཤས་མིག་ཆུ་བཏང་འགྲོ་གི་འདུག་བ། དཔེ་སེམས་པ་སྐྱིད་པོ་ཆགས་ནས། ཡང་མིན་ན་དེ་འདྲ་པོ་ཆོས་བཤད་ནས་བྱེད་དགོས་ཀྱི་ཡོད་རེད་བླ་མ་གིས། ད་དེ་བྱེད་མ་ཐུབ་པ་ཡིན་ན་ཡང་མིན་ན་དེ་ཞབས་བྲོ་འདྲ་འཁྲབ། རེད་བ། རྩེད་མོ་འདྲ་རྩེ་དེ་འདྲ་བྱས་ནས་རི་ཕི་རེཤ་བྱེད་ཐུབ་པ་ཡིན་ན་ད་འགྲོ་དོན་ཟེར་མཁན་དེ་དེ་རེད་བ། ད་ཡིན་ན་ད་སྤྱི་ཚོགས་ནང་ལ་ད་ཆོས་མཁྱེན་ན་མཁྱེན་བསྡད་མཁན་དེ་ཚོ་ལ་ཞུ་ཡ་ཡོད་མ། ད་ཆོས་ཤེས་ལ་མ་ཤེས་ལ་ནང་པ་ཡིན་ཟེར་མཁན་ཅིག་ལ་ད་ག་རེ་དྲན་གྱི་ཡོད་རེད་ཟེར་ན། བླ་མ་ཟེར་མཁན་དེ་ཁྲི་སྒང་ལ་བཞུགས། དབུ་ཞྭ་རྫིག་པོ་ཅིག་མནབས། དེ་ནས་གསེར་གྱི་ཁྲི་སྒང་ལ་བཞུགས། ཌཱ་རུ་དཀྲུག་ད་ཚོགས་པ་འགྲོ་ཚོ་དེ་འདྲས་མ་གཏོགས་ད་དེ་འདྲའི་གྲངས་ཅིག་གི་ཞབས་བྲོ་འཁྲབ་ཡ་དང་དེ་འདྲའི་གྲངས་བྱེད་རུང་གི་མ་རེད། སྤྱི་ཚོགས་ནང་ལ་དེ་འདྲའི་དྲན་མཁན་ཡང་ཡོད་རེད། ད་དེ་ཡིན་དུས་དེ་ནས་དཔེ་ཆ་ནང་ལ་ཡན་ལག་བདུན་པ་ཟེར་མཁན་ཅིག་གོ་མྱོང་ཡོད་ཀྱི་རེད་གོ། དེ་ནང་ལ་གསུངས་ཡོད་རེད། བླ་མ་གིས་ཆོས་གསུང་དུས་གང་ལ་གང་འདུལ་ཆོས་འཁོར་བསྐོར་བར་བསྐུལ་བྱས་ནས་གསུངས་ཡོད་རེད། དེ་ག་རེ་ཟེར་དུས་བླ་མ་གིས་ཆོས་གསུང་དུས་ཕར་ཕྱོགས་མི་སྒང་ལ་ལྟ་དགོས་ཀྱི་རེད། ཕར་ཕྱོགས་མི་དེ་སྒང་ལ་དད་པ་གང་སྒང་ལ་བཞག་གི་འདུག་སྤྲོ་བ་ག་རེ་སྒང་ལ་འདུག་དེ་ལྟ་དགོས་ཀྱི་རེད་མ་གཏོགས་བཙན་པོའི་དབང་ཡོད་བྱས་ནས་བྱེད་ཡ་ཡོད་མ་རེད། དེ་འདྲ་གསུངས་ཡོད་རེད། ད་དེ་འདྲའི་ཅིག་ལ་བསམ་བློ་བཏང་ནས་ད་ང་ནི་སྒོར་གཞས་འཁྲབ་ཡ་དང་དེ་ནས་ཅིག་རྩེད་མོ་རྩེ་ཡ་ད་དེ་འདྲའི་ཅིག་ཆོས་མཉམ་དུ་དེ་འདྲའི་འདྲེས་བསྡད་ཀྱི་ཡོད། ད་ང་ཀུན་སློང་ག་རེ་བསམ་བློ་བཏང་གི་ཡོད་ཟེར་ན། ད་ཕར་ཕྱོགས་དེ་མི་དགའ་སོང་བ་ཡིན་ན། དེ་ནི་ག་ལེ་ག་ལེ་ཁོ་དད་པ་ཆགས་ཡོང་གི་རེད། ཆོས་ནང་ལ་ཡར་འཛུལ་གི་རེད་བ། དེ་གཅིག་དྲན་གྱི་ཡོད། དེ་གཉིས་པ། དེ་ནས་ཆོས་སྒྲུབ་མཁན་འདི་ཚོ་ཏོག་ཙམ་ཅིག་དབྱིན་ཇི་སྐད་ལ་མ་སོང་ན་ཁ་ལག་ནང་ལ་ཕི་ལེ་ཝར། ད་རྒྱ་གར་སྐད་ལ་མ་སོང་ན་མ་ས་ལ་ཟེར་གི་འདུག་དེ་ཅིག་བླུགས་ན་ཞིམ་རུ་འགྲོ་གི་འདུག་དེ་འདྲ་པོ་ཅིག་ཆོས་བྱེད་བསྡད་མཁན་དེ་ཚོ་ལ་ང་ཡི་ཅིག་རྩེད་མོ་འདྲ་རྩེ་ཞབས་བྲོ་འཁྲབ་ན་ཁོང་ཚོ་ཅིག་དགའ་རུ་འགྲོ་ནས་དད་པ་བརྟན་པོ་ཆགས་ཀྱི་རེད་དྲན་ནས། དེ་ཅིག་གིས་དེ་འདྲ་བྱེད་བསྡད་ཀྱི་ཡོད། ད་དེ་འདྲ་རེད། སྒོར་གཞས་བླ་མའི་ཞབས་བྲོ་འཁྲབ་ཡ་དེ་ད་དེ་འདྲ་རེད། ད་བླ་མ་ལ་གཉིས་ཡོད་རེད་པ། བླ་མ་གཅིག་སྒོམ་ཆེན་གྱི་རིགས་ང་འདྲ་བོ་གཅིག་སྔགས་པ་ཟེར་ན་འགྲིག་གི་རེད། ད་སྔགས་པ་ཟེར་ན་ནི་མིང་ཆེ་དྲགས་འདུག་སྒོམ་ཆེན་ཟེར་ན་དགའ་ས་རེད་ཕལ་ཆེར། དེ་ནས་གཅིག་ཡང་གྲྭ་པ་གཅིག་གཟན་ཤམ་བསྣམས་ནས་བཞུགས་མཁན་ཆོས་གོས་བསྣམས་ནས་བཞུགས་མཁན་གཉིས་ཡོད་རེད་བ། ད་ཆོས་གོས་བསྣམས་ནས་བཞུགས་མཁན་དེ་ནི་དབུ་སྐྲ་མེད་ཅིག་ཆོས་གོས་བསྣམས་ནས་དགེ་ཚུལ་སློང་གི་སྡོམ་པ་ཡོད་ན་ཡང་སྒོར་གཞས་འཁྲབ་ཡ་དང་། དེ་ནས་མི་སྐྱ་དེ་ནང་ནས་སྐྱེ་དམན་གྱི་རིགས་ལ་མཉམ་དུ་འཁྲབ་བསྡད་ཡ་དེ་རུང་གི་མ་རེད། ག་རེ་ཟེར་ན་ཁོ་རང་ཚོ་གི་སྡོམ་པ་ཁོ་རང་གི་ནང་ལ་ཝའོ་ཡོད་རེད་བ། དེ་སྡོམ་པ་ནང་ལ་ཁོ་རང་དེ་ནས་དེ་འདྲ་བྱེད་མ་ཆོག་པ་གི་དེ་འདྲ་གསུངས་བཞག་ཡོད་རེད། ད་ང་ནི་གྲྭ་པ་ནི་མ་རེད། དགེ་སློང་གི་སྡོམ་པ་ནི་མེད། སྒོམ་ཆེན་ཡིན་དུས་དཀྱུས་མ་ཅིག་ཡིན་དུས་ང་ཚོའི་ནང་ལ་དེ་འདྲ་ཅིག་གསུངས་ཡོད་མ་རེད། འཁྲབ་ཆོག་དེ་འདྲ་མ་ཆོག་པ་དེ་འདྲ་གང་ཡང་གསུངས་ཡོད་མ་རེད། ད་དེ་ཡིན་དུས་ཡིན་ན་ངས་ད་གིན་ཞུས་པ་ལྟར་དུ། བོད་པ་སྤྱི་ཚོགས་ནང་ལ་བླ་མ་ཟེར་མཁན་དེ་འདྲ་འཁྲབ་ལོག་གི་མ་རེད་ཟེར་མཁན་ཅིག་དེ་འདྲ་ཅིག་འདུག་བ། ཡིན་ན་ཡང་ན་འཁྲབ་ཟེར་དུས་ཡང་ཌིས་ཀོ་ནང་ལ་ཡར་འགྲོ་ནས་ཇིན་པེན་འདྲ་ཅིག་གོན་ནས་དེ་ཡང་མ་རུང་བ་རེད་ད། འཇིག་རྟེན་པ་གི་བློ་དང་མ་མཐུན་པ་ཆེ་དྲགས་ན་ཡག་པོ་ཡོད་མ་རེད་བ། དེ་ཡིན་དུས་ད་ཆོས་ལ་ཞེ་དྲག་ཨོ་པོ་ཟིཊ་མེད། དེ་ནས་སྤྱི་ཚོགས་ནང་ལ་ཡ། མི་སྡེ་ནང་ལ་སྤྱི་ཚོགས་ནང་ལ་ཞེ་དྲག་ལོག་ལྟ་མ་སྐྱེ་བ་ཏེས་ཏེས་ཡོད། དེ་འདྲ་ཡོད་པ་ཡིན་ན་ཁྱད་ཡོད་མ་རེད། ད་དེ་ཞབས་བྲོ་འདྲ་ནང་དེ་འདྲ་ཡིན་ན། ཡིན་ན་ཡང་སྤྱི་ཚོགས་ནང་ལ་ཡ་མེ་ཇོ་རི་ཊི་གི་ནང་ལ་ཡ་ཚང་མ་གི་མ་དགའ་བ་ཡིན་ན་ང་འཁྲབ་བསྡད་པ་དེ་ཡང་ང་མཚམས་འཇོག་བྱེད་དགོས་ཀྱི་རེད་བ། དེ་བྱེད་རྒྱུ་ཡོད་མ་རེད། དེ་འདྲ་ཡང་མི་ང་ལ་ཁ་བཏང་ན་ནང་པ་སངས་རྒྱས་ལ་ཁ་བཏང་བ་དང་གཅིག་པ་རེད། དེ་ན་ནི་དེ་ནི་ང་རང་ཚོ་རྙིང་མ་གི་བླ་མ་ཡིན་དུས་རྙིང་མ་ལ་ཡ་བླ་མ་ལ་ཁ་བཏང་ན་རྙིང་མ་ཚང་མ་ཞབས་འདྲེན་ཞུ་གི་རེད་བ། དེ་འདྲ་ཞེ་དྲག་བྱེད་རྒྱུ་ཡོད་མ་རེད། ཡིན་ན་ད་ང་སྒོར་གཞས་འཁྲབ་བསྡད་པ་དེ་ངས་ནམ་རྒྱུན་ཕེ་སི་བུག་དང་དེ་འདྲ་ལ། ངའི་ཕེ་སི་བུག་ཅིག་ཡོད། ངའི་གྲྭ་པ་ངའི་དྲུང་ཡིག་གིས་ཨོ་པ་རེ་ཊི་བྱེད་ཀྱི་རེད། ཡིན་ན་ཀོ་མེན་ཊི་དེ་ཚོ་ང་ཀློག་གི་ཡོད། ང་དེ་ཀོ་མེན་ཊི་ནམ་རྒྱུན་རྟག་པར་ཀློག་བསྡད་ཀྱི་ཡོད། ཆ་ཚང་ཀློག་ཐུབ་ཀྱི་མི་འདུག་མང་དྲགས་ནས། ད་ང་ག་རེ་བྱས་ནས་ཀློག་གི་ཡོད་ཟེར་ན། ཀོ་མེན་ཊི་ག་འདྲས་འདུག་ཡག་སྡུག་ག་འདྲས་བཏང་གི་འདུག་ད་ཕིཌ་བེག་ཟེར་དགོས་རེད་པས། ད་ང་ཕེ་སི་བུག་དེ་ང་རྩ་བའི་བླ་མ་ཡིན་དྲན་གྱི་ཡོད། ད་དེའི་ནང་ལ་བྲིས་ཀྱི་འདུག་བ། མི་དེ་ཚོ་འགྲིག་དང་། ད་དེ་ཡིན་དུས་མི་དེ་ཚོ་གིས་ཡག་པོ་བྲིས་ཡོད་ན་དེ་ནི་ང་དེ་ག་རང་བསྡད་ཀྱི་ཡོད། ཞབས་བྲོ་ར་འཁྲབ། ཡང་མང་པོ་ཅིག་གིས་སྡུག་ཅག་བྲིས་ན། ཡང་ང་ལས་ཀ་ཡག་པོ་ལས་ཀྱི་ཡོད་ན་ཡང་མི་ལ་མ་དགའ་ན་ང་བསྒྱུར་བཅོས་བཏང་དགོས་ཀྱི་རེད་བ། ད་དེ་ཡིན་དུས་དེ་ཡིན། ད་སྒོར་གཞས་འཁྲབ་དེ་འདྲ་བྱས་ཏེ་སློབ་མ་མཉམ་དུ། དེ་ནས་འབྲེལ་བ་ཡག་པོ་ཡོང་ཡག་གི་ཆེད་དུ་ཅིག་ ཀེ་ན་ཌ་འདྲ་པོ་ཅིག་ཡོང་ཕར་ལོག་འགྲོ་དུས་སྐབས་སུ་ད་རྙིང་མ་གི་བླ་མ་བདུད་འཇོམས་ཚང་གི་བླ་མ་ཅིག་མཇལ་སོང་། ཆོས་ཞུ་ཡིན། དེ་མཉམ་དུ་ཅིག་སྐྱིད་པོ་དེ་འདྲས་བཏང་ཡིན་ཟེར་ན་ཆོས་ཞུ་མཁན་དེ་ནི་མཇལ་འགྲོ་གི་རེད། ག་ཙམ་བྱས་ནས་སྒོར་གཞས་བཏང་མཁན་དེ་མཇལ་གྱི་མ་རེད་ཁོང་ཚོ། ཨོ་དེ་འདྲ་པོ་ཁར་ཨིན་ཇི་སྐད་ལ་ག་རེ་ཟེར་དགོས་རེད། མེ་མོ་རེ་བལ་ཟེར་གི་འདུག་དེ་འདྲས་ཅིག་ཁྱོད་རང་གིས་ཟེར་བ་འདྲ་པོ་རི་ཕི་རེ་ཤི་ཅིག་ད་དེ་དྲན་གི་རེད་བ། ད་དེ་ངས་ཉི་མ་བདུན་གྱི་ཆོས་བཤད་བཞག་ན་དེ་བརྗེད་འགྲོ་གི་རེད་གོ། ད་སྒོར་གཞས་དེ་བརྗེད་གི་མ་རེད་ད་ཁོང་ཚོ། དེ་འདྲ་པོ་ཅིག་རེད་ན་དྲན་ནས་དེ་བྱས་བསྡད་ཀྱི་ཡོད།